རེད། ད་ལྟ་ང་ཚོ་གྲ་སྒྲིག་གནང་བཞིན་པ་རེད། རྒན་ལགས་ཚོ། རེད་དོ། ཤེ་མོང་བཟོ་ཡག་གི་ཅ་ལག་དེ་གྲ་སྒྲིག་བཞིན་བཤམས་བསྡད་རེད། ཡང་གཉིས་འགྲིག་གཉིས་འགྲིག་སོང་། དང་པོ་དེ་ཨིན་ཇི་ནང་ཀློག་པ་ཡིན་ན། Dear རྒན་བཀྲ་ཤིས་སྟོབས་རྒྱལ་ལགས། Thank you very much for being the most wonderful colleague. ལག་པ་རྒྱབ་ལ། མཐའ་མ་དེ་ལ་ང་ལ་ཞུ་ཡས་ལབ་ན། ད་རྒན་ལགས་ཚོ་ང་ལ་བསྟོད་བསྔགས་དཔེ་མང་པོ་བཏང་སོང་ཡ། ང་དང་བསྟོད་བསྔགས་བཏང་ན་ར་མ་དགའ་མཁན་སུ་གང་ཡོད་མ་རེད། དགའ་ཡས་ཡིན་ར། ང་དེ་མི་དཔེ་དགའ་སོང་། ཨོ། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡས་ཡིན། ད་དེ་རིང་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་ཡས་ཀྱི་བརྙན་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། དེ་ག་རེ་རེད་ཞུས་པ་ཡིན་ན། ང་རང་ཚོ་སུ་ཇཱ་བོད་ཁྱིམ་གྱི་སློབ་གྲྭ་ཆུང་བའི་སྡེ་ཚན་འདི་ནང་ལ་ཡ་རྒན་ལགས་རྙིང་ཤོས་བྱས། ཨ་ནི་ཁོ་རང་བགྲེས་ཡོལ་ལ་འདུག་སེ་ཕེབས་བསྡད་ཀྱི་ཡོད་རེད། རི་ཊ་ཡར་ལྟ་བུ་ར། ཨ་ནི་བོད་ཁྱིམ་ནང་ལ་བགྲེས་ཡོལ་ཕེབས་སྟངས་ཀྱི་སྒྲིག་འཛུགས་ར་ཅིག་ཡོད་རེད། ཡང་ན་ག་རེ་ཡོད་རེད་ཟེར་ན། ཞབས་ལོ་30། རང་ལོ་མ་ཤང་བ་ཡིན་ན་ཡང་ཞབས་ལོ་30ལོན་དགོས་རེད། ཡང་ན་རང་ལོ་60བྱས་ནི་ཞབས་ལོ་30སྒང་ལོན་དགོས་རེད། བྱས་ཙང་འདི་རྒན་ལགས་འདི་ཞབས་ལོ་30ཙམ་མ་རེད། ཞབས་ལོ་40ལྷག་གི་དུས་བོད་ཁྱིམ་ནང་ལ་ཕྱག་ལས་གནང་ཡོད་རེད། དེ་ནང་བཞིན་རང་ལོ་60དུ་ཟིན་པ་རེད། དེ་འདྲ་སོང་ཙང་ཨ་ནི་བགྲེས་ཡོལ་ལ་དུས་ཕེབས་ཀྱི་ཡོད་རེད་ཞུ་ཡ་ཡིན། དེ་འདྲ་སོང་ཙང་ང་ཚོས་ཁོ་རང་ཚོ་གི་ཆེད་དུ་སློབ་གྲྭ་ཆུང་བའི་གི་དགེ་རྒན་མཉམ་རུབ་ཐོག་ནས་ཨ་ནི་ཁོ་རང་ལ་ཡ་ཨིན་སྐད་ཞུས་པ་ན་ཕེར་ཝེལ་པར་ཊི་ལབ་རེད་བ། ཨ་ནི་ཕེབས་སྐྱེལ་ཐུགས་སྤྲོ་སྟབས་བདེ་པོ་ཅིག་འདུག་སེ་བཤམས་བྱས་འདེགས་འབུལ་ཞུ་ཡ་རེད། རྣམ་པ་ཚོ་ལ་རྒན་ལགས་འདི་སུ་རེད་དོ། ཨ་ནི་ཕེབས་སྐྱེལ་ཐུགས་སྤྲོ་འདི་གནང་སྟངས་གནང་ལུགས་ག་འདྲ་རེད་དོ། འདི་རྣམ་པ་ཚོ་ལ་སྤྱན་བསྟར་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ལགས་སེ། ད་ལྟ་ང་ཚོ་གྲ་སྒྲིག་གནང་བཞིན་པ་རེད། རྒན་ལགས་ཚོ། རེད་དོ། ཤེ་མོང་བཟོ་ཡག་གི་ཅ་ལག་དེ་གྲ་སྒྲིག་བཞིན་བཤམས་བསྡད་རེད། ཕ་གི་དོ། བྱིན་ཟན་བྱིན་ཟན་ཙབ་ཙབ་བཏང་མཁན། འདི་རྫས་རྒན་བཟོ་མཁན། དེ་གསུམ་འགྲོ་བ་བཅས། དེ་མ་ལ་མ་བྱེད། ཨོ་སེ། དེ་ཕ་ཤོག་ཁོང་ལ་ཡིག་སྦྱར་མཁན་དེ། རི་མོ་རྒན་ལགས། དགེ་འོས་ལགས་དང་དགེ་འཇམ་མགོན་ལགས། ཨོ་སེ། ཡ་ད་ང་ཚོའི་གི་མེ་ཌམ་ཚོ་དང་རྒན་ལགས་ཚོའི་གི་རྫས་རྒན་འདི་འདྲའི་ཅིག་བཟོས་པ་རེད། ད་འདི་ནང་ལ་ང་ཚོ་ཕེབས་སྐྱེལ་ཐུགས་སྤྲོ་དེ་བཤམས་ཡ་རེད། དེ་ང་ཚོའི་སློབ་གྲྭ་ཆུང་གི་ག་རེ་ཆགས་འདུག་ཟེར་ན་དགེ་རྒན་གྱི་གཞུང་ལས་ཁང་ཆགས་བསྡད་རེད། ཨིན་སྐད་ཞུས་པ་ཡིན་ན་སི་ཊཕ་རུམ་ཟེར་བ། ཨོ་དེ་འདྲའི་ཅིག་བཟོས་ཡོད་རེད། འདི་ཡི་གེ་ག་རེ་ག་རེ་བཟོས་ཅིག་གཟིགས་ཨ། Dear རྒན་བཀྲ་ཤིས་སྟོབས་རྒྱལ་ལགས། Thank you very much for being a most wonderful colleague. Your kindness, wisdom and understanding has touched us all. You will always remain cherished part of our family. འདི་བརྗོད་དེ་ལ། Thank you again for your four decades of dedicated service to TCV School. Wish you a very happy, fulfilling retirement. We already miss you much. Junior section family. འདི་བརྗོད་དེ་ལ། བཀྲ་ཤིས་དོན་ལྡན་ལྷག་བསམ་ལྡན། ཤི་བར་སྨྲ་ལ་གཞུང་སེམས་དྲང་། སྟོབས་བཅུ་མངའ་ཞིང་དྲེགས་པ་མེད། རྒྱལ་བའི་བཀའ་བཞིན་སྒྲུབ་སྟེ་གནས། འདི་བརྗོད་དེ་ལ། Tireless, admirable, soulful, hearty, inspirational, trustworthy, open-hearted, positive, generous, years of service, always present, lasting legacies. ཡ་ཡ། ལྷ་མོ་སྤང་རྒྱལ་ལགས། ཆོས་རྒྱལ་ལགས། བསྟན་འཛིན་རྒྱལ་ལགས། བསྟན་འཛིན་རྒྱལ་ལགས། བསམ་གཏན། ཕོ་གསར་ཚང་མ། ཕྱི་ལོགས་ལ་ལས་ཀ་བྱེད་བསྡད་ཡག་ད། དེ། མོ་མོ། དེ་ལབ་བྱུང་ང་། ལབ་བྱུང་། ཏོག་ཙམ་ཐོས་པ་འདྲ། ང་ལ་དམིགས་བསལ་གོ་མ་སོང་། འོ་དེ་འདྲའི་ཐོག་ནས་རྒན་ལགས་ཚོ་མི་སེམས་ནང་ཐོག་ནས་དགའ་སྤྲོའི་ཐོག་ནས་གཅིག་གི་ཐུགས་སྤྲོ་ཅིག Farewell party ཟེར་ཨིན་སྐད་ཞུས་པ་ཡིན་ན། ཕེབས་སྐྱེལ་ཐུགས་སྤྲོ་ཅིག་འོ་དེ་འདྲའི་ཅིག་གི་བཤམས་ཡས་ཀྱི་རྩིས་འདྲ་ཞིག་འདུག་ང་རང་རྒན་ལགས་ཐད་ཀར་བཀའ་འདྲི་ཞུས་ཡིན། རྒན་ལགས་དེ་འདྲའི་ཞིག་འདུག་རྒན་ལགས་ག་འདྲ་བྱེད་དགོས་ན་ཞུས་ཟེར་བ། རྒན་ལགས་དེ་འདྲའི་གི་གྲ་རྒྱས་པོ་གནང་ཡ་སོགས་པ་དེ་འདྲ་ལ་འདོད་མོས་རྩ་བ་ཉིད་གནང་གི་མི་འདུག་དེ་འདྲ་ཡིན་ན་རྒན་ལགས་དེ་ད་འོང་ནོ་ནས། Tea party ལ་ཞུ་བ། གསོལ་ཇའི་སྟོན་མོ་ཅིག་བཤམས་ནས་འདི་ག་འདྲ་འདུག་ཞུ། འདི་སྐད་ལ་འགྲིག་ས་རེད་འདུག་གསུངས་འདུག་ཡིན་ར། འོ་དེ་བྱས་ནས་ཨ་ནི་ད་རིང་གོ་སྐབས་རག་པ་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་རྒན་ལགས་ལ་བཀའ་དྲིན་ཆེ། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བར་ང་ཚོ་ལ་ད་བྱམས་ཀྱིས་སྐྱོང་བ། བྱམས་བརྩེ་གིས་སྐྱོང་བ། ཨ་ནི་བཀའ་དྲིན་གྱིས་སྐྱོང་བ། ཨ་ནི་ཁ་ལོ་བསམ་ཤེས་ཡག་པོ་བྱེད་པ། ང་ཚོ་ལ་ཡིད་ཆེས་བྱས་ནས་ཨ་ནི་དེ་འདྲ་གནང་བ་དེ་ལ་ཨ་ནི་རྒན་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་རྒན་ལགས་ག་པར་ཕེབས་པ་ཡིན་ན་ར། ང་ཚོ་སེམས་གཏིང་ནས་དངོས་གནས་ཁོ་རང་ར་རྒན་ལགས་ལ་ཡག་པོ་ཅིག་ཡོང་བ་ཤོག་རྒན་ལགས་བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག་རྒན་ལགས་ལ་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་ཞུ། འགོ་འཛུགས་རོགས་གནང་། ཡིན་ན། ཨོ་ཡ། འོ་འགྲིག་ཤག་འགྲིག་ཤག་དཔེ་ཡག་པོ། ན། གཅིག་ཐུགས་རྗེ་གནང་། གཉིས་འགྲིག་ཟེར་གྱི་ལ་གཉིས་འགྲིག་འདུག་གཉིས་འགྲིག་སོང་། བཞི་ཆ་འགྲིག་པ་ཟེར་བ་ད་ཧ་ན་མ་ན་རྒན་ལགས་ཀྱིས་ག་རེ་བརྗེ་པོ་རྒྱག་ནའི་འགྲིག་པ། ཡང་གཉིས་འགྲིག་གཉིས་འགྲིག་སོང་། རྒད་པོ་མ་བྱུང་གི་རེད། མ་རེད། རྗེས་ལ་ཡང་བསྐྱར་སྐོར་ར་རྒྱག་ནའི་འགྲིག་པ། ཐུགས་ཙང་འགྲིག་འདུག་ཡ། ཚང་མ་ནོར་སོང་ལ་ད། ཚང་མ། ཚང་མ་ནོར་ཤག་རྒྱ་སམ་འགྲོ་ལ་ད་ལོག་ནས་རྒན་ལགས། མི་ཡག་ལྟས་མེད་པ་ཆེ། སེཊ་ལ་ནན་ད་འགྲིག་ཨོ་ག་ཚོད་འགྲིག་འདུག་རྒན་ལགས། གཅིག་གཅིག་འགྲིག་འདུག་ཡ་ཡ་རྒན་ལགས་རྒན་ལགས་རུས་མ་ཤེས། ཡ་ཡ་ད་ལྟ་ཆ། ག་རེ་འགྲིག་སོང་། གཅིག་ལ་གཅིག་གཅིག་ད་རྒན་དེ་གཡང་འཛོམས་ལ་རེད། ཕན་ཚུན་རྒན་ལགས། ཡ། ཚང་མ་ནོར་སོང་། གཉིས་འགྲིག་སོང་། གཉིས་འགྲིག་སོང་། ད་རྒན་པད་མ་ཆོས་སྐྱིད་ལགས། རྡོ་དཀར་རྒན་ལགས། གཉིས་འགྲིག་ཡོད་ད། ད་ལྟ་འདི་ནང་ལོགས་ལ། ཡིན་ད་ཡིན་ད་ཡིན་ད་ཡིན་ད། འགྲིག་སོང་། སེཊ་ལབ་འགྲིག་ཨ་རེ་རེད། གཅིག་འགྲིག་སོང་། ཡ་ཡ་རྒན་ལགས་འགྲིག་རོགས་གནང་། ཡ་རྒན་ཚེ་སྒྲོལ་མ་ལགས། ཨིན་ཇི་རྒན་ལགས། ཡ་ཡ་ད་གཅིག་མ་ཞིག་འགྲིག་ཡོད་མ་རེད་ད་དེ་ནང་ལོགས་ནས། ཡིན་ད་ཡིན་ད་ཡིན་ད་ཡིན་ད། ཤུགས་རྒྱབ་ཤུགས་རྒྱབ། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཤུགས་རྒྱབ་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 ཤུགས་རྒྱབ། ཤུགས་རྒྱབ་ཤུགས་རྒྱབ། འགྲིག་མ་སོང་། མ་མ་ད་བྲིས་མེད་ད་ཤེས་ད་ཚང་། འདི་གཉིས་ཅན། ད་ག་ཚོད་ད། གཅིག་ཤག་གཅིག་འགྲིག་སོང་། And we all must say that we already miss you very much from junior section family. དེ་ཕྱིར་ར། དེ་ཕྱིར་ལ། བོད་ཡིག་ནང་ལོགས་ལ་ཚིགས་བཅད་ཅིག་བྲིས་ཡོད་རེད། ཚིགས་བཅད་དེ་རྒན་ལགས་ཀྱི་མཚན་བཀྲ་ཤིས་སྟོབས་རྒྱལ་གྱི་ནི་མིང་མགོ་དེ་བཞག་བྱས་འདི་མ་བྲིས་ཡོད་རེད། བཀྲ་ཤིས་དོན་ལྡན་ལྷག་བསམ་ལྡན། ཤི་བར་སྨྲ་ལ་གཞུང་སེམས་དྲང་། སྟོབས་བཅུ་མངའ་ཞིང་དྲེགས་པ་མེད། རྒྱལ་བའི་བཀའ་བཞིན་སྒྲུབ་འདི་རྨད། ཞེས་འདུག་ཞེས་བྲིས་ར། འདི་གཅིག་པ་གཅིག་རྐྱང་ང་ཚོ་ཨིན་ཇི་ནང་ལོགས་ལ་ཨེ་ཀྲོ་ནིམ་ཅིག་ཡོད། ད་ཨེ་ཀྲོ་ནིམ་འདི་རྒན་ལགས་ད་ག་སེ་ང་ཚོ་རྫིག་པོ་བྲིས་པ་མེད་པ། ང་ཚོའི་གི་འདི་ན་ཡོད་རྒྱུ་ཚང་མ་ར་ང་ཚོའི་རྒན་ལགས་ནང་ལོགས་ལ་ནི་ང་ཚོ་མཐོང་གི་འདུག་ར། འདི་མཐོང་རྒྱུ་དེ་རྒན་ལགས་ལ་འདུག་ཞེས་ནས། དང་པོ་བཀྲ་ཤིས་ལ་T འདི་ཊ་ཡར་ལེས། ང་ཚོའི་མཐོང་སྣང་ལ་རྒན་ལགས་ད་ཐང་ཆད་མེད་རྒྱུ་ཊ་ཡར་ལེས་འགྲོ་ཞིག་མཐོང་གི་འདུག་ར། ཨེཌ་མི་རེ་བལ། ང་ཚོ་ཚང་མས་ཀྱི་བསྔགས་བརྗོད་ཡོད་པ་ཅིག་སོལ་ཕུལ། ར། དེ་ནས་ཧར་ཊི། སྤྱིར་བཏང་རྒན་ལགས་ཡང་སི་རི་ཡས་ཡོད་ཡིན་ནའི་ཡང་རྒན་ལགས་ཆོབ་རྒྱག་ཚ་པོ་འདུག་ང་ཚོ་རྒན་ལགས་ཀྱིས་ང་ཚོ་ལ་དཔེ་ཅིག་སྐྱིད་པོ་ཧེ་པི་མོ་མེན་ཊི་གད་མོ་ཤོར་ཡ་འདི་གི་གོ་སྐབས་མང་པོ་གནང་སོང་། རང་གི་ཧར་ཊི་ཨ་ནི་ཨིན་སི་པི་རེ་ཤ་ནལ། ཨ་ནི་ཊ་རས་ཊི་ཝར་ཐི། Open hearted, positive, generous. ང་ཚོ་ཚང་མ་ལ་མེད་རྒྱུ་ཅིག་རྒན་ལགས་ལ་འདུག་ར། Years of dedicated service. ཨ་ནི་ always present there for your colleague. And last ལ་རྒན་ལགས་ཀྱིས་ད་ལྟ་ང་ཚོ་དེ་སློབ་གྲྭ་ཆུང་བ་ནང་ལོགས་ལ་དགེ་ཆེ་བྱེད་པའི་གི་ཨ་ནི་ལོ་རིམ་འདི་དང་ཨ་ནི་སྤྱིར་བཏང་རྒན་ལགས་ཕྱག་ལས་གནང་སྟངས་འདི་ཨ་ནི་ lasting legacy ཨ་ནི་ཕལ་ཆེར་འདི་རི་པི་ལེ་སི་བྱེད་ཐུབ་ཡ་གི་ཨ་འདྲ་ཅིག་ལིང་རེད་བསམ་གྱི་མི་འདུག་ར། ཨ་ནི་འོ་འདུག་བྱས་ནས་རྒན་ལགས་ཀྱི་མཚན་དང་འདུག་བྱས་ནས་ཨེ་ཀྲོ་ནིམ་ཅིག་འདུག་གྲ་སྒྲིག་བྱས་ཡོད་ར། ཨ་ནི་འདི་ང་ཚོ་ཚང་མས་ཀྱི་སེམས་ཀྱི་ཚོར་བ་གཅིག་པ་ཡིན། ཨ་ནི་ད་རིང་འདི་ལ་གོ་སྐབས་ཟིན་བྱས་ཨ་ནི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ཅ་ན་འདི་དེ་འདི་ནང་ལ་བླུགས་ཡོད། འདི་བཞིན་ཅ་ན་བླུགས་ཡོད་ར། ཨ་ནི་འདི་ནང་ལ་ཐུར་མ་འདི་ཐུར་མ་ཨེ་འདི་གཉིས་ཡོད། ད་ཊིམ་གཉིས་ཡོད་ར། ཊིམ་གཅིག་ཊིམ་གཉིས་ཡོད་ར། ཨ་ནི་ཊིམ་དང་པོ་འདི་ཕ་ནས་ཚང་མ་བ་ལ་ཕེབས་ད་འདུག་མ། ཨེ་འདི་སྤེ་འདི་ར་དེ་ཚུ་ལའིན་མིན་པ། ཨ་དེ་རྒྱུག་ཤར་གློད་ར། དེ་ནས་ཨ་འདི་རྒྱུག་ཤར་གློད་ར། ཐུར་མ་གི་ར། ཁ་གི་དེ་ཅ་ན་དེ་ཨེ་འདི་སླེ་ར་འདི་ནང་ལ་བླུགས་ཡས། འདི་ཊིམ་འདི་གི་ར། འདི་ཊིམ་འདི་གི་དེ་ཁ་གི་ཅ་ན་ལེན་ནས་འདི་ནང་ལ་བླུགས་ཡས། སུ་མང་ང་ལ་སུ་མང་ང་བླུགས་ན་འོ་དེ་ཊིམ་འདི་ཐོབ་ཡ། ལ། Okay, one, two, three. Okay, now go. Next. Next, next. ཐུར་མ་གཅིག་ག་ཚོད་བླུགས་བླུགས་རེད། Now go. ལག་པ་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 ལག་པ། འོ་འདི་རེད། ང་ཚོ་འདི་རོགས་གནང་གི་མ་འདུག་ད། ལག་འཇུ། ཆ་རྒྱབ་ཆ་རྒྱབ་དེ་ཚུར་ལ་ཆ་རྒྱབ་ཡ་ལ་ཆ་རྒྱབ། ཨོ་ཏིས་ཀ་ནེག་སི་རའུན་ཌི་ཐེངས་མ་གསུམ་བྱེད། ཨེ་འདི་བྱས་པ་ལག་པ་མི་ལྟ་ཡ་གོ་རེད་མ་རེད། ལྟ་བ་གཅིག་མ་ཤོར་བར་ལྟ་བ་གཅིག་གཅིག་ཤོར་བར། ལག་པ་འཇུ་ཆོག་མེད་ད་ལོ་ལག་པ་ལག་པ། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཆ་རྒྱབ་ལ་རྒྱབ་ཐུར་མ་ལ་ཆ་རྒྱབ་ལ། ཏའོ་གསུམ་གསུམ་ཨེ་ནི་ང་ཡང་གཉིས་པ་ཆགས་ས་ཛོ་ཛོ་པན་མ་ཆི་གསུམ། ཨོ་དེ་ད་རུང་ལ་ས། ཝའོ། ད་ག་ནོར་བ་རེད། ཨེ་ཤུགས་རྒྱབ། དེ་ཆེ། ལག་པ་ལག་པ་རྒྱབ་ལ། ཆ་རྒྱབ་ལ། ཆ་རྒྱབ་ལ། ཨ་མ་སུ་སུ་ཞུ་ནས་ད་འོ་ན་ཧང་སང་ཞིག་དེ། ཨ་མ་ད་ཡིན་ཆ་ཚ་ཧ་ཡ་བ་རེ་ག་དེ་ཡིན། ཧ་ཡ་དེ་ཉོ་དོ། ཨ་མ། ལག་པ་རྒྱབ་ལ། ད་འདི་ནས་ར། སུ་མང་ང་དོ་སུ་ཉུང་ང་དོ་ཇ་ཇི་འདི་དགེ་ཚེ་མུར་ལ་ལ་གནང་ད། ཨོ་ཡ། ཨ་ནི་དགེ་ཚེ་མུར་ལ། ད་དགེ་ཚེ་མུར། འདི་བུ་མོ་རེད། འདི་བུ་མོ་རེད། འདི་བུ་རེད། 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 ཨ་ནི་ཚེ་མུར་ལ་ད། འདི་བུ་རེད། བུ་མ་བུ་རེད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 ། བུ་ལ་ཆ་ན་སོ། བུ་ནི་ཀྱང་སོ། བུ་ནི་ཀྱང་སོ། བྱང་སོ་རེད། བུ་གཅིག་པུ་ལ། མི་དགེ་རྒན་ཡིན་ན་ཚང་མ་སོ་སོའི་གི་རང་གི་འགན་འཁྱེར་ནས་ད་སྤུ་གུ་སྟོབས་ན་འདི་བཞག་ཅིང་སོ་སོའི་དགོངས་པ་ཞུ་དུས་ལ་ཨ་ནི་ཅིག་ཚོར་གི་ར་སོ་སོ་ད་འོ་ད་འདི་ཡག་པོ་མི་འདུག་བསམ་པས། དེ་དུས་དཀའ་ངལ་ཆེན་པོ་ཅིག་འཕྲད་ནས་མ་གཞི་ཞུ་དགོས་མ་རེད་བསམ་ཡས་ཀྱི་རྒན་ལགས་ཀྱི་ཚོར་སྣང་ཅིག་ཡོད་ར། འོ་དེ་ཤུགས་ཆེན་པོ་རང་བཞིན་གྱིས་འདུག་ར། ཨ་ནི་ང་འོ་དེ་འདྲས་ཀྱི་བསམ་ཤེས་གནང་བ་དེ་ལ་ཐུགས་རྗེ་གནང་རྒན་ལགས་ལ་ར་སྙིང་དབུས་ནས་ར། ཨ་ནི་འོ་དེ་འདྲས་ཞུ་ཡིན། ཨ་ནི་ཐུགས་རྗེ་གནང་ཚང་མ་ལ་ཐུགས་རྗེ་ཆེ། བཞག་ར། ཨ་ནི་མི་གཞན་པ་ཁ་ཅིག་ར་ཨེ་འདྲས་མར་འདི་བྱས་མར་གཡུག་ཡས་བྱས། ཨ་ནི་སོ་སོ་ཁ་ཅིག་འདི་མ་ཚར་བ་བྱུང་། ད་འདི་སུ་ལ་ལྷག་ན་ར་ཨ་ནི་འོ་འདི་ཐོབ་ད་ཐོབ་ཡ་མི་རེ་རེ་ལ། ལག་པ་འཇུ་ཆོག་མ་ད། ལག་པ་གཅིག་འཇུ་ཡ་མ་རེད། ལས་ཕྱིན་གཞན་པ་ཚ་གི་ལ་ལག་པ་འཇུ་ན་ལག་པ་གཅིག་འཇུ་ཡ་མ་ད། རུལ་སི་བྷི་རེག་བྱས་མ་རེད། ཕར་ཚུར་ལ་ར་ཁོ་ཚོ་མི་ཚང་མ་མགོ་སྒང་ལ་ཡོད་ར། ཨེ་འདྲས་འཇམ་ཡོད་མགོ་སྒང་ལ་ད། ཨེ་འདྲས་བྱས་ནི་མར་གཡུག་ཨེ། མར་ཨེ་འདྲས་མར་གཡུག་ཨེ། འོ་དེ་སོ་སོ་ཁ་ཅིག་ཡང་མ་ཚར་བ་བྱུང་ད། མི་གཞན་པ་ཁ་ཅིག་ཨེ་འདྲས་གཡུག་ག་འགྲོ་ར། སོ་སོ་ཁ་ཅིག་མ་ཚར་བ་བྱས་རེད། ཁ་ཟེར། འུ་ཚོའི་རེད། One, two, three, start. ལག་པ་འཇུས་ན་ཌིས་ཀོ་ལི་ཕའི། ད་དང་པོ་གཉིས་པ་ལྷག་ཅིག་རེད་ད་རེད། ད་ཁོ་གཉིས་པ་ཨང་ཀི་དང་པོ་རྒན་ང་ཐུབ་ལ། ཨང་ཀི་དང་པོ་རྒན་ང་ཐུབ་ལ། རྒན་ང་ཐུབ་ལ་དེ། ཨང་ཀི་དང་པོ། ཐོག་མ་དེ་ཚང་མ་ལ་དགོངས་འདུས་དེ་འདྲ་ཞུ་ཡ་ར། ད་དམིགས་བསལ་ང་ཞུ་ལབ་ཡ་དེ་འདྲ་དམིགས་བསལ་གྱི་མེད་ར། ད་ཡིན་ནའི་རྒན་ལགས་ཚོ་གིས་དེ་སྐུ་ལས་མང་པོ་ཞིག་བསྐྱོན། གྲ་སྒྲིག་ཧུར་ཐག་མ་བཏང་གནང་ར། འདི་འདྲ་བྱས་ནས་ང་ཡང་ཚོར་བ་ཅིག་སྐྱེས་སོང་། འདིའི་སྒང་ལ་ད་ལྟ་ལག་རྟགས་ཅིག་སྤྲད་སོང་ཨ། ལག་རྟགས་ཅིག་མར་གནང་དུས་ཙམ་པ་ཡང་ཁོ་ཡང་སྒྲོལ་མ་ལྗང་གུ་འདྲ་བོ་ཅིག་གནང་དུས་ཡང་ཚོར་བ་ཅིག་སྐྱེས་སོང་ཁོ་རང་ལ། ག་རེ་ཟེར་ན་ངེད་ཀྱི་གྲོགས་ངན་འདི་ཏག་ཏག་མཐུན་ངེས་འདྲ་བོ་ཅིག་ཡོད་ལ། དེ་ཡིན་ན་ཡང་ཚོར་བ་ཅིག་སྐྱེས་སོང་། དེ་ཡིན་ནའི་ཐོག་མ་དེ་ལ་འདི་ཞུ་ཡིན། སྤྱིར་བཏང་ད་ཁ་སང་ཉི་མ་རྒན་ལགས་གསུངས་པ་ནང་བཞིན་རེད་ཕ་གིར། ང་སློབ་གྲྭ་དང་མ་སུ་རི་བྱས་རེད་བ། ཁྱིམ་ཚང་རེད་བ། བྱས་རེད་དེ་ཡིན་ནའི་ངེད་ཀྱི་ཚོར་བ་འདྲ་བོ་འདི། ད་བོད་ཁྱིམ། རྡ་སྟེང་བོད་ཁྱིམ་སློབ་གྲྭའི་ནང་ལ་འདུག་སེ་བསྡད་དེ་ད་ངའི་ཕྲུ་གུ་རེད། སྐྱེ་དམན་རེད། ང་རང་རེད། ཚང་མ་ག་རེ་ཟེར་ད་རྡ་སྟེང་བོད་ཁྱིམ་འདི་བཀའ་དྲིན་དཔེ་ཆེན་པོ་ཡིན་རེད་བ། འདིའི་འོག་ནས་ངའི་ཕྲུ་གུ་གཉིས་དེ་འཚར་ལོངས་བྱུང་རེད། བཀའ་དྲིན་ཆེན་པོ་བྱུང་སོང་། ང་རང་ཡིན་ནའི་ད་འདིའི་འོག་ལ་ད་ཞབས་ཕྱི་ལབ་རེད། ལས་ཀ་བྱས་རེད། དེ་ལས་དཔག་པའི་ང་ལ་ལག་ཆ་བྱེད་རག་དགོས་རེད་བ། ཨ་ནི་ལས་ཀ་དེ་ཁ་སང་ཉི་མ་ཞུས་པ་ནང་བཞིན་རེད། སྤྱིར་བཏང་ཡ་གི་ཡིན་ནའི་རེད། དེ་ཡིན་ནའི་རེད། ཧུར་ཐག་པ་ཐག་འདྲ་བོ་ཅིག་བྱས་ཡིན་བསམ་གྱི་འདུག་ད་ཡིན་ནའི་ཧུར་ཐག་པ་ཐག་བྱེད་ཀྱི་ཡོད་མེད་དེ་མི་གཞན་ཅིག་གིས་ཚུར་ལབ་དགོས་མ་གཞི་ངས་ཀྱིས་ལབ་ཐུབ་མ་རེད། ངས་བྱས་ཡིན་ལབ་ནས་ངས་ཞུ་མ་ཐུབ། ད་དེ་ལ་ཡིན་ནའི་ང་རའི་ཚོར་བ་ནང་ལ་ག་འདྲ་ཞིག་སླེབས་ཡོད་འདུག་ཨ་ནི་དེ་ནས་ང་དེ་སུ་ཇཱ་བོད་ཁྱིམ་ལ་འདུག་སེ་བྱས་ནས་སླེབས་རེད། སུ་ཇཱ་བོད་ཁྱིམ་ལ་སླེབས་དུས་ད་དབུ་འཛིན་ཕལ་ཆེར་གསུམ་ཞིག་བརྗེ་པོ་བརྒྱབ་ཡོད་རེད། ཉི་མ་རྒན་དངོས་གྲུབ་དབང་འདུས་ལགས་ཡོད་རེད། རྒན་རྣམ་གྲོལ་བཀྲ་ཤིས་ལགས་ཡོད་རེད། དེའི་སྔོན་ལ་རྒན་པད་མ་ལགས་ཡོད་རེད། འདི་གསུམ་ཟེར་ན་རྒན་བསོད་ནམས་སྲིད་ཆོས་ལགས་ཡོད་རེད། ད་དེ་འདྲ་ཞིག་དབུ་འཛིན་མང་པོ་ཞིག་སློབ་སྤྱི་ཁག་གསུམ་ཞིག་བྱུང་བས། ཨ་ནི་དེའི་སྔོན་ལ་དེ་གའི་རྩ་ནས་ང་རང་མང་པོ་ཅང་ཚོགས་འདུ་ཚོགས་དུས་ཙམ་པ་མང་པོ་ཤེས་ཡོན་སོང་། ཨ་ནི་དེ་འདྲ་ཡིན་ནའི་མུ་མཐུད་དེ་ལོ་གཉིས་ཅིག་རེད་བ། རྒན་ངག་དབང་ཐུབ་བསྟན་ལགས་ཀྱི་འོག་ལ་འདུག་སེ་ལས་ཀ་བྱས་རེད། རྒན་ལགས་ཀྱིས་ཡང་གཞོན་སྐྱེས་ཡིན་ཙང་ཡང་སོ་སོའི་བསམ་བློ་གཏོང་ཕྱོགས་འདྲ་མི་འདྲ་ར་དེ་འདྲའི་ཐོག་ནས་སློབ་སྦྱོང་ལེན་ཡ་འདི་འདྲ་མང་པོ་བྱུང་སོང་བ། ཨ་ནི་དེ་བར་དེ་བར་བཀའ་དྲིན་ཆེན་པོ་ཡིན་འདི་གཅིག་ཞུ་ཡ་ཡིན་ཟེར་ཞུ། ད་དེ་ནས་ང་སུ་ཇཱ་སློབ་གྲྭ་ཆུང་བ་འདིའི་ནང་ལ་ལས་ཀ་བྱས་ནས་ད་ལོ་23ཅིག་ཕལ་ཆེར་འདུག་འགྲོ་ཡོད་རེད་བ། འདིའི་ནང་ལ་དགེ་རྒན་འདྲ་མི་འདྲ་མང་པོ་བྱུང་བ་དེ་དགེ་རྒན་མང་པོ་ཅིག་ང་སྐལ་བ་བཟང་པོ་རེད་ལབ་ནས་ང་ཡང་ཧ་གོ་མེད། ད་དེ་གའི་ཕལ་ཆེར་ནི་ཕྱི་རྒྱལ་ལ་འགྲོ་རེད་བ། དེ་ནས་ཕལ་ཆེར་ཕྱི་རྒྱལ་ལ་འགྲོ་བསམ་ནས་འདུག་ལྟ་དུས་ཨ་ནི་དགེ་རྒན་མང་པོ་ཞིག་ཐོན་རེད། ཨ་ནི་ཚང་མས་ཀྱི་ག་ལབ་རེད། བསམ་ཚུལ་སྟོན་པ་ཚོགས་འདུ་ཚོགས་ཙམ་དང་བསམ་ཚུལ་འདྲ་མི་འདྲ་སྟོན་གྱི་རེད། ཨ་ནི་ཕྲུ་གུ་སློབ་ཤེས་ཡོན་ཐོག་ལ་ཡར་རྒྱས་བཏང་ཡ་ལ་བསམ་ཚུལ་དངོས་གནས་ཕྱུག་པོ་དེ་འདྲ་ཡག་པོ་དེ་འདྲ་སྟོན་གྱི་རེད་དོ། དེ་གས་ཀྱི་སྟོན་པ་ལ་བརྟེན་ནས་ལག་ལེན་བསྟར་དགོས་རེད། ལག་ལེན་བསྟར་བ་ལ་བརྟེན་ནས་ནི་རྒྱུ་འབྲས་ག་རེ་ག་ཙམ་ཁ་སང་ཉིན་ཕ་གི་ཚོགས་ཁང་ནང་ལ་རྒན་ལགས་གསུངས་པ་ནང་བཞིན་རེད། འཛིན་གྲྭ་ལྔ་པའི་རྒྱུ་འབྲས་དེ་དུས་ཡང་ཁྱིམ་སློབ་གྲྭ་ནང་ཁུལ་ལ་འཛིན་གྲྭ་ལྔ་པ་གི་འདི་ཡོད་རེད་བ། གཅིག་དང་དཀའ་ལས་ཞེ་པོ་སྐྱེ་བ་འཛིན་གྲྭ་རྒན་ལགས་ཚོ་རེད་བ། དེ་འདྲའི་ཕྱིན་ཚར་ག་དུས་རྒྱུ་འབྲས་ཡག་པོ་ཞིག་ཐོན་བསྡད་ཡོད་རེད། སྔོན་མ་གི་རྒན་ལགས་རེད། ད་ལྟ་བཞུགས་པའི་རྒན་ལགས་ཚོ་ཧུར་ཐག་པ་ཐག་བྱས་པ་ལ་བརྟེན་ནས་འདུག་བྱུང་རེད། ད་ང་རའི་ངོས་ནས་ག་རེ་ཚོར་ཏེ་ཐུན་གཅིག་ངས་དེ་ལ་རྒན་ལགས་ཚོ་ལ་ཞུས་ཡིན་ར། ད་ལོ་23ནང་ལོགས་ལ་ལས་ཀ་འདུག་བྱས་པའི་སྒང་ལ་ར་ང་རའི་གདེང་ཚོད་དེ་ག་རེ་སྐྱེས་ཡོད་ཟེར་ན་ངས་ཀྱི་ཡང་རྐང་བཙུགས་ནས། མཚམས་མཚམས་ང་ཚོ་གཅིག་ཡོང་ན་རྐང་བཙུགས་ནས་གཅིག་སླེབས་ཡོད་དོ། རྐང་བཙུགས་ནས་ཡང་འཐུས་ཤོར་བཏང་པ་དེ་འདྲ་ངས་ཚོར་གྱི་མི་འདུག་ར་བ་ན། རྐང་བཙུགས་ནས་འཐུས་ཤོར་དེ་འདྲ་ག་ཚོད་མོ་ག་ཚོད་བྱུང་གི་ཡོད་ནའི་ད་དེ་ནང་ལོགས་ལ། ཡིན་ན་རྐང་བཙུགས་ནས་འཐུས་ཤོར་གྱི་ལས་ཀ་འདི་བཞག་བྱུང་གི་ཡོད་བཞིན་འདི་འདྲ་བསམ་ཡ་དེ་འདྲ་རེད། ངའི་སེམས་པའི་ནང་ན་ར་བ་འདི་འཁོར་གྱི་མི་འདུག་དངོས་གནས་སྐད་ཆ་ནི། ད་འདི་གས་ཡང་ང་སྟོན་ཐུབ་མི་འདུག་ར། དེ་སྟོན་ཡོད་ན་ཁོ་སྟོན་ཡ་ཡོད་ར། བྱེད་སྟངས་སྤྱིར་བཏང་ང་འདི་འཁོར་གྱི་འདུག་བྱེད་སྟངས་རྐང་བཙུགས་ནས་ཡང་འཐུས་ཤོར་དེ་འདྲ་ཅིག་བཏང་མེད་ཟེར་བྱས་ནས་འདི་གཅིག་ཞུས་ཡིན། ད་དེ་ནས། དེ་རིང་གི་དེ་ཀ་རྒན་ལགས་ཚོ་དེ་ག་ཟེར་བ་རེད། ད་ག་ཟེར་ངས་རྒན་ལགས་ཕེབས་དུས་ཙམ་པ་ངས་རྒན་ཤོས་དེ་འདྲའི་ཞུ་ཞུ་དེ་འདྲའི་དགོས་ཡ་ཡོད་མ་རེད། ག་ཟེར་སྔོན་མ་ང་ཡི་གེ་ཟ་ཁང་ཡིན་ཡ་ཡོང་དུས་ཙམ་པ་ང་ཚོ་རྒན་ལགས་ཡང་སྡེ་ཚན་རྒན་ལགས་ཅིག་འགྲོ་གི་རེད། ང་འདི་ཞུ་མྱོང་རེད། གཞན་པ་ཡང་ང་ཅིག་ཡི་གེ་འབྲི་དུས་ཙམ་པ་རོགས་ད་ཁ་སྐད་ཆ་དེ་ག་བ་ག་ས་ནས་ཡོང་གི་རེད་བ། ང་ཅིག་སྐད་ཆ་དྲིས་དུས་ཙམ་ཁྱོད་ག་ཅིག་ཡར་ཕྱིན་མར་ཕྱིན་ཟེར་ད་ངའི་སྤུན་ཀྱག་དེ་འདྲ་ལབ་ཀྱི་འདུག་ར། ཁྱོད་ཡར་ཕྱིན་མར་ཕྱིན་འདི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 ་ད་ངས་ད་ཡིན་དུས་ད་སློབ་གྲྭའི་གི་དགེ་རྒན་དེ་རྩ་ཆེན་པོ་རེད། ཁོ་རང་འདུག་སེ་ཡང་གནས་སྤོས་ཕྱིན་རེད། ང་འདི་ཕྱིན་ནས་ཡར་འགྲོ་ཡི་ཡིན་འདི་ལབ་ཡོད་མ་ཤེས། ཅིག་ཡིན་ཁོ་ཚོ་ཕ་ཆོས་དེ་གི་མཐོང་སྣང་ཅིག་ཐུབ་གི་ཡོད་ས་རེད། ང་སྐྱེ་དམན་ལ་བརྩེ་བ་མེད་པ་འདྲ་བོ་རེད་བ། སྐྱེ་དམན་ཁྲོད་ནས་སྣང་མེད་འདྲ་བོ་ཡོང་གི་འགྲོ་ཡིན་འདི་ཚོས་དངོས་གནས་ཚོར་བ་འདུག་རེད་བ། ཡང་ཡིན་ཨ་ནི་བྱས་མི་འདུག་ཨ་ནི་ང་འདི་འདྲས་ཅིག་ཨ་ནི་ག་སོ་རེད། ཏན་ཏན་བསམ་བློ་མང་པོ་ཞིག་བཏང་ར། ཨ་འདི་འདྲས་ཡང་ཅིག་འདི་ཚིག་འདི་གི་དོན་དག་ང་དཔེ་ཡག་པོ་འདྲས་སུ་དང་མི་རྟག་པ་རེད་ལབ་ཡི་ཅིག་ཡོད་རེད་བ། འདི་དངོས་གནས་ཡག་པོ་འདྲས་སུ། ཨ་ནི་མར་མར་འགྲོ་དུས་ཙམ་པ་ལས་ཅིག་མི་རྟག་པ་རེད་ལབ་ཡི་ཅིག་ཡོད་རེད་བ། འདི་ཏག་ཏག་ནས་སྔ་ཕྱི་མ་གཏོགས་ད་ང་ག་གང་གང་ལ་ད་སླེབས་ཡི་འདུག་གི་ར། བྱེད་སྟངས་ཡང་འདི་འདྲས་ཡོད་ནས་སེམས་ནས་འདི་སླེབས་དུས་ཙམ་པ་ཡང་སེམས་ནང་ལ་དངོས་གནས་བུ་སུ་དོག་པོ་ཅིག་ར་འདི་ཕར་ཞིག་འགྲོ་གི་འདུག་ད་བུ་སུ་དོག་པོ་ཅིག་ར་ཕར་ཞིག་འགྲོ་གི་འདུག་དངོས་གནས་ཁོ་ར། ད་ཉི་མ་ང་རང་གི་འགྲོ་ཡ་ར་དང་ད་ཡང་འདི་འདྲས་བྱུང་ཟེར་བ་འདི་ད་བྱེད་སྟངས་ང་ཚོ་རྒན་ལགས་ཚོ་ལ་ང་ག་རེ་ཞུ་ཡ་ཡིན་ལབ་ན་ར་བ། ད་རྒན་ལགས་ཚོ་གི་འདི་མི་ཚེ་འདིའི་ནང་ལོགས་ལ་སྤྱིར་བཏང་གི་བྱ་བ་ལམ་ལུགས་དེ་ད་ག་དུས་ནས་ཞུ་ཞུ་རེད་ར་བ། ཡིན་ནའི་སོ་སོའི་གི་ཐིག་ལས་འགན་དེ་གས་ཏག་ཏག་བྱས་ར་བ། ཏག་ཏག་བྱས་སྤུ་གུ་ལ་ཕན་ཐོགས་པ་བྱས། ཨ་ནི་ཕན་ཐོགས་པ་འདི་གི་ར་སྤུ་གུ་དེ་བྱུང་ན་ཡང་འཚར་ལོངས་ཆེན་པོ་ཡིན་ནའི་ཁོ་ཚོ་ཐུག་དུས་ལབ་སང་ལབ་སང་ཡོང་གི་འདུག་ཨ། ད་སེམས་པ་ཏི་རུ་ཏིང་ཏང་གཉིས་ཀ་མེད་པ་བྱས་ར་བ། འདི་ཡང་ཁོ་ཐུག་དུས་ལ་རྒན་ལགས་བཀའ་དྲིན་ཆེན་པོ་གཉིས་བྱས་གསུམ་བྱས་གསུམ་དུ་ལབ་ཀྱི་འདུག་ཡིན་ཡང་སོ་སོའི་སེམས་ནང་ལོགས་ལ་ཚོར་བ་འདྲ་བོ་ཞིག་སླེབས་ཀྱི་འདུག་ཨ། འདི་བྱས་ན་ང་རྒན་ལགས་ཚོ་རོ་འདི་གཅིག་ཞུ་ཡ་ད་དམིགས་བསལ་གྱི་ཞུ་ཞུ་ཞུ་དགོས་མི་འདུག་ད་ང་འདི་དོན་དག་དེ། རྒན་བསོད་ནམས་སྒྲོལ་དཀར་ལགས་གསུངས་པ་ནང་བཞིན་ད་ང་ཚོ་གི་རྒྱལ་གཅེས་འདུག་ཟེར་ནས་གསར་པ་འདུག་འཁོད་ཡོད་རེད། རྒན་ལགས་ཚོ་ང་ལ་རྒྱབ་སྐྱོར་ག་ཚོད་གནང་བ་ནང་བཞིན་ཡོད་བ། ངས་རྒན་ཚེ་རིང་འབྲུག་ལགས་འདི་གས་ཀྱི་ཁྱེད་རང་ཚོ་ལག་པ་མཉམ་དུ་བཏང་པ་ཡིན་ན། ཨ་ནི་ཁོ་སྡེ་ཚན་འདི་ཡག་པོ་བྱུང་ད་སྡེ་ཚན་འདི་འགྲོ་ན་ག་ར་སློབ་གྲྭ་རྒན་པ་ལ་འགྲོ་སློབ་གྲྭ་རྒན་པ་དེ་ཡག་པོ་བྱུང་། ཨ་ནི་ཏིག་སི་བི་ད་དེ་འདྲ་མུ་མཐུད་ནས་ཡོང་གི་རེད་བ། འོ་འདི་འདྲའི་བྱས་ནས་རྒན་ལགས་ཚོ་ནི་ཆ་དེ་ཡག་པོ་ང་ལ་གནང་བ་ནང་བཞིན་ང་ལ་གནང་བ་ནང་བཞིན་རེད་བ། རྒན་ལགས་ལ་ད་ག་ནང་བཞིན་དེ་ད་ལྷག་མ་བྱུང་ནས་རེད་བ། ད་གང་ལྟར་གནང་བ་ནང་བཞིན་རེད་འདི་གནང་བ་མ་ཟེར་འདི་ཞིག་ཞུ་ཡ། མཐའ་མ་དེ་ལ་ང་ག་ཞུ་ཡ་ལབ་ན། ད་རྒན་ལགས་ཚོ་ང་ལ་བསྟོད་བསྔགས་དཔེ་མང་པོ་བཏང་སོང་ཡ། ང་དང་བསྟོད་བསྔགས་བཏང་ན་ར་མ་གང་ངས་སུ་གང་ཡོད་མ་ར་ག་ཡ་ཡིན་ར་མ་དེང་ནས་དཔེ་དགའ་སོང་། དངོས་གནས་ཁོ་ར་དགའ་སོང་། ད་ངས་དེ་མ་གང་ཡིན་ཕལ་ཆེར་ངས་ཡོང་མ་བསམ་གྱི་འདུག་ར། ད་ང་སུ་ཡིན་ན་དགའ་གི་ར། དགའ་གི་རེད། ཡིན་ནའི་ང་ཚིག་གཅིག་ང་ཀླད་པའི་ནང་འདི་སུ་དང་wisdom ལབ་ཡ་ཅིག་ཡོད་ར། wisdom ལབ་ཡ། wisdom ལབ་ཡ་དེ་ལ་ང་དམིགས་བསལ་ཞུ་ཞུ་དེ་འདྲ་གལ་མེད་རེད་བ། ཡང་གཅིག་དགོས་ཡང་གཅིག་དགོས་ར་བ། འདི་ལས་ཡང་དམིགས་བསལ་དེ་འདྲ་ཞུ་དེ་འདྲ་གཞན་པ་ཁྱད་ཆོས་འདི་གའི་རྒན་ལགས་ཀྱི་གཟིགས་སྤྱོད་གཟིགས་སྤྱོད་རེད་དེ་འདྲ་མཐོང་ཡོང་གི་ཡོད་ར། ཨ་ནི་ང་རྒན་ལགས་ཚོ་བསྔགས་བརྗོད་གནང་བ་དེ་ལ་དཔེ་མི་སྲིད་དགའ་སོང་ར། ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། རྒན་ལགས་ཡང་ཞུ་ན་མ་འོངས་པ་ལ་མཇལ་ཡོང་ཞུ་ཡ་ཡིན་ལ། རྒན་ལགས་རྒན་པ་རེད། ཨ་ནི་རྒན་པའི་ནང་ལོགས་ནས་ཡང་རྒན་ལགས་ང་ག་ལ་བ་རེད། སྔོན་མ་ང་ཚོ་ཕ་གི་ཨ་པ་ཏི་སི་ཡོད་དུས་ཀ་ནས་རྒན་ལགས་ཡང་ང་ཚོ་གི་ལེབ་ཨིན་ཅར་ཇི་རྒན་ལགས་རེད་རེད་བ། དེ་འདྲ་ཡིན་དུས་ཀ་ནས་ཕ་གི་ཁ་ས་འགན་འཛིན་ལྷན་ཚོགས་ཚོགས་པའི་སྐབས་ལ་ཡི་ཚིར་ཞུ་ཞུ་འགྲོ་བཞིན་འདུག་ད་ཡིན་ནའི་རྒན་ལགས་མཉམ་དུ་ཡང་འདི་འདྲའི་ཌིལ་བྱེད་ཡ་ལ་དཀའ་ལས་ཁག་པོ་འདི་འདྲ་བྱས་མི་འདུག་རེད་བ། རྒན་ལགས་ཁོ་རང་དཔེ་ལས་སླ་པོ་འདུག་བ། དེ་འདྲའི་ཐོག་ནས་ད་འཚེར་པོ་ཡོད་པ་ཡིན་ནའི་ཡང་འཚེར་པོ་རང་བཞིན་གྱི་འགོ་འཛུགས་དུས་འཚེར་པོ་ཡོད་པ་དེ་ཨ་ནི་རྒན་ལགས་འདུག་འཛོམས་པ་དེ་ཐེངས་མ་གཅིག་གཉིས་འཛོམས་པ་དང་དེ་འཚེར་པོ་མེད་པ་རང་བཞིན་ཆགས་འདུག་གོ། ཨ་ནི་དཔེ་ནམ་རྒྱུན་ནང་བཞིན་བྱས་ནས་ཕར་ཚུར་ལས་ཀ་བྱེད་བྱས་ནས་འགྲོ་ཡས་བྱེད་འདུག་བ། ད་འདི་ག་ཚང་མ་རྒན་ལགས་ཀྱི་གཤིས་ཀ་ལ་བརྟེན་བྱས་ནས་བྱུང་བ་རེད་བ། འོ་དེ་འདྲ་ཞིག་འདུག་ནི་ཨ་ནི་རྒན་ལགས་མཉམ་དུ་ལས་ཀ་བྱས་པ་དེ་ཨ་ནི་ལས་སླ་པོ་ཅིག་དང་དཔེ་ཡག་པོ་བྱུང་སོང་ཟེར་ཞུ་ཡས་ཡིན། ཨ་ནི་རྒན་ལགས་ལ་བྱ་བ་ལམ་འགྲོ་ཡོང་ཡས་དང་ཨ་ནི་མ་འོངས་པར་རྒན་ལགས་ལ་ཨ་ནི་ཁ་ལོ་བསམ་དོན་ལྷུན་གྱིས་འགྲུབ་པའི་སྨོན་ལམ་ཡོད་ཞུ་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ། ཚེ་རིང་ནད་མེད་ཡོང་སྨོན་ལམ་ཡོད། ཨ་ནི་ད་དེ་རིང་གི་བརྙན་འདི་བརྒྱུད་ནས་ཨ་ནི་རྒན་བཀྲ་ཤིས་སྟོབས་རྒྱལ་ལགས་ལ་ག་རེ་ཞུ་ཡ་ཡིན་ཟེར་ན། ས་ཕྱོགས་ག་པ་ལ་ཕེབས་པ་ཡིན་ན་ཡང་མི་ཚེ་དོན་ལྡན། ནད་མེད་ཚེ་རིང་། བསམ་དོན་ལྷུན་གྲུབ་ཡོང་ཡ་གི་ང་རང་སྒེར་ངོས་ནས་སྨོན་འདུན་དུ་ཞུ་གི་ཡོད། ཨ་ནི་ངའི་གི་བརྙན་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ། སོ་སོ་རང་གི་འབྲེལ་ཡོད་ཚོ་ལ་ཡ་ཨ་ནི་བརྒྱུད་སྐུར་གང་མང་མང་གནང་རོགས་གནང་འདུག་ཞུ་ཡ་ཡིན། ཨ་ནི་དེ་ནས་ད་རིང་ང་ཚོ་བརྙན་དེ་དེ་འདྲའི་བྱས་ནས་དུ་མཚམས་འཇོག་ཞུ་ཡ་བྱས། ད་དུང་འདིར་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་གི་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་སྨོན་ཚིག་ཞུ་ཡ་དང་སྦྲགས་བྱས་ནས་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་།